རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། ཉེ་ཆར་རྒྱ་ཡིག་ནས་གསར་དུ་བསྒྱུར་པའི་དམ་ཆོས་རིན་པོ་ཆེའི་སྟག་ཕྲུག་ཐོས་པའི་མདོ་ཞེས་བྱ་བའི་བརྗོད་བྱ་དང་། 1913་ལོར་མིང་རྟགས་བཀོད་པའི་བོད་སོག་ཆིངས་ཡིག་གི་གནད་འགག་དང་དེའི་བྱུང་རིམ་བཅས་ལ་བགྲོ་གླེང་བྱེད་ཀྱི་ཡིན། དེ་རིང་གི་བརྗོད་བྱ་དང་པོ་དེ་བཀའ་མོལ་གནང་མཁན་ཝཱ་ར་ཎ་སི་དབུས་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་དགེ་རྒན་ཟུར་པ་སྒང་ནས་ཡེ་ཤེས་འཇིགས་མེད་ལགས་ཕེབས་ཡོད། ཡེ་ཤེས་འཇིགས་མེད་ལགས་དེ་རིང་གི་ལས་རིམ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་1913་ཟླ་བ་དང་པོའི་ཚེས་11་གི་ཉིན་མོ་དེ་བོད་དང་སོག་པོ་གཉིས་ཀས་ཆིངས་ཡིག་ཅིག་ག་མིང་རྟགས་བཀོད་ཡོད་རེད། ཁྱེད་རང་ལོ་རྒྱུས་ཞིབ་འཇུག་པ་ཅིག་གི་ངོས་ནས་ཅིག་ཆིངས་ཡིག་དེ་གནས་སྟངས་ག་འདྲ་འདྲ་ཅིག་ནས་འོག་ནས་མིང་རྟགས་བཀོད་འདུག་ཆིངས་ཡིག་དེ་དགོས་པ་ག་འདྲ་འདྲ་ཅིག་ལ་བརྟེན་ནས་ཕྱོགས་གཉིས་ཀས་མིང་རྟགས་བཀོད་པ་རེད། ལགས་སོ། ཐོག་མར་དེ་ལ་གཞིས་བྱེས་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལོ་ལ་ཕྱི་ལོ་གསར་པ་ཚེས་ཚར་བ་དང་བོད་པའི་ལོ་གསར་ཚེས་ལ་ཉེ་བ་ཡིན་པ་སོང་ཙང་ལོ་གསར་གཉིས་ཀྱི་དཀྱིལ་མ་དེ་ནས་ཨ་ནི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་ཞུ་ཡ་ཡིན། ད་དེ་རིང་བོད་སོག་ཆིངས་ཡིག་གི་སྐོར་ལ་བཀའ་མོལ་གནང་ཡ་ཡིན་པ་སོང་ཙང་། ཐོག་མར་བོད་སོག་ཆིངས་ཡིག་དེ་བཞག་པའི་གི་གནས་སྟངས་འདྲ་བོ་དེ། ད་ང་ཚོ་ཚང་མ་གིས་མཁྱེན་གསལ་ལྟར་འགྲན་རྩོད་ཆེན་པོའི་གི་དུས་རབས་དུས་ཚོད་རིང་པོ་དེ་མཇུག་རྫོགས་མ་རྫོགས་ཀྱི་མཚམས། ཨ་ནི་དབྱིན་ཇི་གི་དྲག་པོའི་དཔུང་དམག་བོད་ཀྱི་རྒྱལ་ས་ལྷ་ས་བར་དུ་སླེབས་ནས་ལྷ་ས་ལ་ཆིངས་ཡིག་བཞག་ཚར་བའི་གི་རྗེས། ཨ་ནི་སྟོབས་ཆེན་རྒྱལ་ཁབ་ར་ཤི་ཡ་དང་དབྱིན་ཇི་གོང་མ་གཉིས་ཀྱིས་1907་གྱི་ལོ་ལ་ཆིངས་ཡིག་བཞག་ཚར་བ་དང་། ཨ་ནི་འཛམ་གླིང་ཁྱོན་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན་ཡང་། འཛམ་གླིང་དམག་ཆེན་དང་པོ་འགོ་ཚུགས་འགྲོ་ཡོད་པ་དང་ལྷག་པར་དུ་ཉི་ཧོང་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ཡོང་གི་ཡོད་པ་དང་། དེ་ག་ནང་བཞིན། ད་དེ་འདྲའི་གནས་སྟངས་མང་པོ་ཅིག་གི་འོག་ནས་བོད་འདྲ་བོ་ཆ་བཞག་པ་ཡིན་ན་ཡང་འགྲན་རྩོད་ཆེན་པོའི་དུས་རབས་དེ་མཇུག་རྫོགས་པ་ཡིན་ན་ཡང་ད་དུང་ཀྲོ་ཨ་ཧྥང་གི་དམག་དང་ལུས་ཆུ་རྒྱ་དམག་སླེབས་པ་དང་རྒྱལ་བ་སྐུ་ཕྲེང་13་པ་རྒྱ་གར་ལ་ཡང་བསྐྱར་ཕེབས་དགོས་བྱུང་བ་གི་གནས་སྟངས་དེ་འདྲའི་ཛ་དྲག་པོ་དེ་འདྲའི་ཅིག་གི་འོག་ལ་སླེབས་བསྡད་པའི་གི་མཚམས་ལ་ད་བོད་ཕྱོགས་ཀྱི་ངོས་ནས་ཡང་རྒྱལ་བ་སྐུ་ཕྲེང་13་པའི་དུས་དང་རྣམ་པ་ཀུན་ཏུ་ལ་བོད་དེ་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་སྔར་རྒྱུན་ནང་བཞིན་གནས་ཐུབ་ཡ་ལ་འབད་བརྩོན་གནང་བསྡད་པའི་གི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ལྷ་ས་ལ་ཆིངས་ཡིག་བཞག་ཚར་བ་སོང་ཙང་འཛམ་གླིང་རྒྱལ་ཁབ་གཞན་པ་དང་མཉམ་དུ་ལ་འབྲེལ་བ་བྱེད་ཡ་དེ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད། ལྷ་སའི་ཆིངས་ཡིག་ཁོ་རང་གི་ནང་ལ་ཕྱི་རྒྱལ་ལུང་པ་གཞན་དང་འབྲེལ་བ་བྱེད་ཡ་མི་འཇོག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི། རྒྱ་ནག་མན་ཇུ་མཇུག་རྫོགས་པ་དང་མཉམ་དུ་མི་སེར་རྒྱལ་ཁབ་འགོ་ཚུགས་པའི་གི་མཚམས་དེ་ནས་སོག་པོ་གིས་ཡང་ད་རང་བཙན་ཡིན་ཟེར་ལབ་ནས་གསལ་བསྒྲགས་བྱས་པ་རེད། 1912་ཀྱི་ལོ་ལ་སོག་པོ་དང་ད་ར་ཤི་ཡ་གཉིས་ཀྱི་ནང་ཁུལ་གྱི་ཆིངས་ཡིག་བཟོ་རོགས་དེ་འདྲ་ཅིག་བཞག་ནས་ཡང་ཕྱི་ལོགས་ལ་འབྲེལ་བ་བྱེད་མ་ཆོག་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་པའི་གི་མཚམས་ལ་ད་ང་རང་ཚོའི་བོད་པའི་གི་གཏམ་དཔེ་ཞིག་ཡོད་པ། ཐུགས་རྗེའི་ཨ་ལོང་དང་དད་པའི་ལྕགས་ཀྱུ་ཟེར་ཞུ་བ། ཕར་ཕྱོགས་སོག་པོའི་ངོས་ནས་ཡང་ལུང་པ་གཞན་པ་མཉམ་དུ་ཆིངས་ཡིག་བཞག་ཡག་གི་འདོད་པ་ཞེ་པོ་ཅིག་ཡོད་བསྡད་པ་དང་བཞག་ས་མ་རག་ནས་དཀའ་ངལ་འཕྲད་བསྡད་པའི་གི་གནས་སྟངས་ཅིག་རེད། བོད་ཕྱོགས་ངོས་ནས་ཡང་ཆིངས་ཡིག་བཞག་ཡག་གི་འདོད་པ་བྱེད་ཀྱི་ཡོད་པ་དང་ཆིངས་ཡིག་བཞག་ཡག་གི་ཐབས་ཤེས་བྱེད་བཞིན་པའི་དེ་སྐབས་ལ་ད་ལུང་པ་ཆེན་པོ་ཆེན་པོ་མཉམ་དུ་བཞག་ཡག་རག་ཡོད་མ་རེད་དེ། གེ་སར་གྱི་སྒྲུང་ནང་ལ་ཡོད་པ་ནང་བཞིན་ཡོད་པོ་ཡོད་པོ་གྲ་སྡེབ་བྱེད། སྟག་རོང་གཟིག་རོང་གྲ་སྡེབ་བྱེད། མེད་པོ་མེད་པོ་གྲ་སྡེབ་བྱེད། ཇོ་རུ་གུ་རུ་གྲ་སྡེབ་བྱེད་ཟེར་ཞུ་བ། འོ་དེ་བཟོ་འདྲ་བོ་བྱས་ནས་ད་དེའི་སྐབས་ལ་གནས་སྟངས་ཕྱོགས་གཉིས་ཀ་ནས་གཅིག་པ་ཡོད་བསྡད་པའི་གི་ལུང་པ་གཉིས་དེ་ནང་ཁུལ་ལ་ཏོག་བྱས་ནས་ཆིངས་ཡིག་ཅིག་བཞག་ཐུབ་པ་བྱུང་བ་དེ། ལགས་སོ། ད་དེ་ལོ་རྒྱུས་ཆ་ནས་དོན་གནད་ཆེན་པོ་ལྡན་ཡོད་རེད་བསམ་གྱི་འདུག། ལགས་སོ། ད་དེ་ནས་ཁྱེད་རང་གིས་ད་ལྟ་གོང་དུ་བཤད་པ་ནང་བཞིན་རེད། ད་1913་གི་ལོ་དུ་བ་ཡིན་པ་ཡིན་ན་ད་ལྟ་འཛམ་གླིང་གི་ས་བཀྲ་བྲིས་བྱ་བ་བརྒྱ་ཆ་མང་ཐག་ཆོད་ཅིག་སྐབས་དེ་དུས་ནས་རྦད་དེ་འགོ་ཚུགས་པ་རེད་བསམ་གྱི་འདུག། ད་ཡིན་ན་བོད་སོག་གི་ཆིངས་ཡིག་དེ། ཆིངས་ཡིག་གི་ནང་དོན་དེ་བརྗོད་བྱ་དེ་དོན་ཚན་ག་རེ་ག་རེ་འཁོད་ཡོད་རེད། ཆིངས་ཡིག་དེའི་ནང་ན་ག་རེ་ག་རེ་ཟེར་ཡོད་རེད། ད་ཕྱོགས་གཉིས་ཀྱི་ཆིངས་ཡིག་གི་ནང་གི་ལས་དོན་སྒྲུབ་བྱ་དང་རྦད་དེ་དམིགས་ཡུལ་སྒྲུབ་ཐབས་དེ་ག་རེ་ག་རེ་བྱས་ཡོད་རེད། དེ་ནི་ཕྱོགས་གཉིས་ཀྱི་སོ་སོ་གི་མིང་རྟགས་བཀོད་ཡོད་རེད། ད་ཆིངས་ཡིག་དེ་གའི་བརྗོད་བྱ་དངོས་གནས་དེ་ད་ཕྱོགས་གཉིས་ཀྱི་མངོན་འདོད་ཡོད་པ་ནང་བཞིན་ཆིངས་ཡིག་དེ་གའི་གླེང་བརྗོད་ཁོ་རང་གི་ནང་ལ་བོད་དང་སོག་པོ་གཉིས་དེ་མན་ཇུ་རྒྱལ་ཁབ་ཀྱི་མངའ་འོག་ནས་ཐོན་ནས་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་ཟེར་གྱི་ཁྱབ་བསྒྲགས་གནང་ཡ་དེ་རང་རེད། ཆིངས་ཡིག་དེའི་ནང་ལ་རྩ་བའི་གི་དོན་ཚན་དགུ་ཡོད་རེད། དོན་ཚན་དང་པོ་དེ་འདྲ་བོ་ཆ་བཞག་པ་ཡིན་ན། ད་སོག་པོ་རྒྱལ་ཁབ་རང་བཙན་ཡིན་པ་དང་། དེ་རང་བཙན་ཡིན་པ་དེ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གོང་ས་སྐྱབས་མགོན་སྐུ་ཕྲེང་13་པ་ཆེན་པོ་མཆོག་དང་བོད་གཞུང་ངོས་ནས་ངོས་ལེན་གནང་ཡ། དོན་ཚན་གཉིས་པ་དེ་བོད་རྒྱལ་ཁབ་དེ་རང་དབང་རང་བཙན་ཅན་ཡིན་པ་དང་། དེ་སོག་པོའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཁལ་ཁ་རྗེ་བཙུན་དམ་པ་དང་སོག་པོའི་གཞུང་གིས་ངོས་ལེན་གནང་ཡ། དོན་ཚན་གསུམ་པ་དེ་ནང་ལ་ ཆོས་ཕྱོགས་དང་འབྲེལ་བ་དེ་འདྲ་རེད། ད་བོད་དང་སོག་པོ་གཉིས་ཀ་གི་ནང་པའི་ཆོས་དང་རིག་གཞུང་སྔར་ཡོད་མི་ཉམས་རྒྱུན་འཛིན་བྱེད་ཡ་དང་ཉམས་པ་སླར་གསོ་བྱེད་ཡ་གི་སྐོར་བཅས། དོན་ཚན་བཞི་པ་དེའི་ནང་ལ་ཆབ་སྲིད་ཀྱི་སྐོར་ཆགས་བསྡད་ཡོད་རེད། བོད་དང་སོག་པོ་གཉིས་ལ་ཕྱི་ལོགས་ནས་གནོད་འཚེ་བྱུང་ནས་དཀའ་ངལ་འཕྲད་པ་ཡིན་ན་ད་ང་རང་གཉིས་དེ་ཡང་ཕན་ཚུན་རོགས་རམ་བྱེད་རེས་བྱེད་ཀྱི་ཡིན་ཟེར་ཏེ་འོ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེའི་རྗེས་ལ་དོན་ཚན་གཅིག་ལ་ཤེས་ཡོན་གྱི་སྐོར་ལ་ཆགས་བསྡད་ཀྱི་ཡོད་རེད། ཤེས་ཡོན་དང་ལུང་པའི་གི་ཕོ་ཉ་ཕར་འགྲོ་ཚུར་འགྲོ་བྱེད་པའི་གི་གནས་སྟངས་དེ་འདྲ་གཅིག་རེད། བསྟན་སྲིད་ཀྱི་དོན་དུ་ལུང་པ་གཉིས་ཀྱི་ཕོ་ཉ་ཕར་འགྲོ་ཚུར་འགྲོ་བྱེད་ཀྱི་ཡོད་པ་དང་ཚོང་པ་ཕར་འགྲོ་ཚུར་འགྲོ་བྱེད་ཡ་དང་ཤེས་ཡོན་བརྗེ་རེས་ཀྱི་ཐོག་ནས་ཕར་འགྲོ་ཚུར་འགྲོ་བྱེད་མཁན་དེ་ཚོ་ལ་ལུང་པ་སོ་སོ་གི་སྲུང་སྐྱོབ་བྱེད་ཡ་དང་མཐུན་རྐྱེན་སྦྱར་ཡ་སྐོར་ལ་ཆགས་བསྡད་ཀྱི་ཡོད་རེད། ད་དེའི་རྗེས་ལ་དོན་ཚན་གཅིག་ལ། ཚོང་འབྲེལ་གྱི་སྐོར་ལ་ཆགས་བསྡད་ཡོད་རེད། བོད་དང་སོག་པོའི་ལུང་པ་ནས་སོ་སོའི་ཐུན་མོང་མ་ཡིན་པའི་ཐོན་ཁུངས་ཡོད་བསྡད་པ་དེ་ཚོ་སྔར་རྒྱུན་ནང་བཞིན་བྱས་ནས་མུ་མཐུད་ནས་ཚོང་ལམ་དེ་སྒོ་ཕྱེ་ནས་ཚོང་རྒྱག་ཆོག་གི་ཡོད་པ་བཅས། དེ་རྗེས་ལ་དཔལ་འབྱོར་གྱི་སྐོར་ལ་ཆགས་བསྡད་ཡོད་རེད། དཔལ་འབྱོར་གྱི་དེ་ནང་ལ་ད་སྔོན་མ་ཡིན་ན་བུ་ལོན་བཏང་སྟངས་དང་བུན་བདག་དང་བུ་ལོན་གཡར་མཁན་དང་དེ་ཚོའི་བར་ལ་རྙོག་དྲ་དེ་འདྲའི་ཆགས་དེ་ཡུན་ལུང་པ་གཅིག་གི་མི་སེར་ལ་ལུང་པ་གཅིག་གི་ཁྲིམས་འཁུར་མ་ཐུབ་པའི་དཀའ་ངལ་ཡོད་བསྡད་པ་དེ་ཚོ་སེལ་ནས་གང་ལྟར་གཞུང་གི་ངོས་ནས་ཡང་ཨ་ནི་དོ་དམ་བྱེད་ཆོག་གི་ཡོད་པ་འོ་དེའི་སྐོར་ལ་གསལ་བསྡད་ཀྱི་ཡོད་རེད། ད་དེའི་རྗེས་ལ་གཅིག་ལ་ཨ་ནི་ཆིངས་ཡིག་དེ་ལ་ཡང་བསྐྱར་གསར་པ་ཁ་སྣོན་བྱེད་དགོས་ཡ་དེ་ཚོ་ལ་སྐུ་ཚབ་ལྷན་འཛོམས་ཀྱི་ཐོག་ནས་གསར་སྣོན་བྱེད་ཆོག་གི་ཡོད་ཟེར་ཡ་བྱས། དེའི་རྗེས་ལ་མཐའ་མ་དེ་ལ་ཆིངས་ཡིག་དེ་གཏན་འབེབས་བྱས་ནས་ས་ཡིག་བརྒྱབ་པའི་གི་ཉིན་མོ་དེ་ནས་ཡང་ད་དེ་ནས་ཕྱོགས་གཉིས་ཀའི་གི་རྩ་འཛིན་བྱེད་དགོས་ཀྱི་ཡོད་ཟེར་ཡ་དེ་རེད། ད་ཆིངས་ཡིག་དེ་ལ་ས་ཡིག་རྒྱག་མཁན་གྱི་མི་སྣ་གི་ནང་ལ་བོད་ཕྱོགས་ངོས་ནས་མི་བཞི་རེ་ཡོད་རེད། བོད་པ་གསུམ་དང་རྡོ་རྗེ་ཡེབ། རྡོ་རྗེ་ཡེབ་དེ་མི་རིགས་དེ་ད་ལྟ་སོག་པོའི་མི་རིགས་རེད། བྷི་རིཊ་རེད། ཨ་ནི་མི་སེར་དེ་ར་ཤི་ཡ་གི་མི་སེར་ཡིན་པ་འདྲ། ཁོང་བྱས། དེའི་རྗེས་ལ་རྩེ་དྲུང་ངག་དབང་ཆོས་འཛིན་བྱས། ཨ་ནི་རྩེ་དྲུང་ཡེ་ཤེས་རྒྱ་མཚོ་བྱས། དྲུང་ཡིག་དགེ་འདུན་སྐལ་བཟང་བྱས། ཁོ་ཚོ་མི་བཞི་ཡོད་རེད། ད་ར་ཤི་ཡ་གི་ཕྱོགས་ནས་སོག་པོའི་གི་ཕྱོགས་ནས་མི་གཉིས་ཡོད་རེད། ཕྱི་འབྲེལ་གྱི་བཀའ་བློན་གྱི་གོ་མིང་ཡོད་བསྡད་པའི་གི་ཏཱ་བླ་མ་རབ་བརྟན་དང་། ཨ་ནི་དམག་སྤྱིའི་ལས་རོགས་རྟ་མགྲིན་གསུམ་ལབ་འཇོག་མཁན་མི་གཉིས། ད་ཁོ་ཚོ་འདུག་བྱས་ནས་ཕྱོགས་གཉིས་ཀྱི་གི་སྐུ་ཚབ་དོན་གཅོད་འདུག་བྱས་ནས་འཛོམས་དེ་ནས་ས་ཡིག་བརྒྱབ་ཡོད་རེད། ས་ཡིག་བརྒྱབ་པའི་གི་སྐབས་ལ་སོག་པོའི་སྐུ་ཚབ་དེ་ཚོས་གི་སོག་པོའི་གཞུང་གི་སྐབས་དེ་དུས་ཀྱི་རྒྱལ་དར་གྱི་ཁ་རས་ཅན་གྱི་དམ་ཕྲུག་དེ་ཐེངས་མ་གསུམ་ཆིངས་ཡིག་དེ་སྒང་ལ་བརྒྱབ་ཡོད་རེད། བོད་པའི་གི་ཕྱོགས་ནས་འབྲེལ་ཡོད་བོད་པའི་སྐུ་ཚབ་སོ་སོའི་གི་ངོ་ཚབ་མཚོན་པའི་གི་གདམ་ག་དེ་སོ་སོའི་མཚན་གྱི་འོག་ལ་འདུག་བྱས་ནས་གདམ་ག་བརྒྱབ་ནས་གཏན་འབེབས་གནང་བཞག། ད་དེ་ནས་ད་ལྟ་ཁྱེད་རང་གོང་དུ་གསུངས་པ་ལྟར་ན་བོད་པའི་ངོས་ནས་གཅིག་དེ་ད་གཙོ་བོ་དེ་སྐུ་ཚབ་གཙོ་བོ་དེ་ད་རུ་སུ་གི་མི་སེར་ཡིན་པ་རྒྱལ་བ་སྐུ་ཕྲེང་13པའི་མཚན་ཞབས་མཁན་པོ་ངག་དབང་བློ་བཟང་ད་ཡོངས་གྲགས་རྡོ་རྗེ་ཡེབ་རྡོ་རྗེ་ཡེབ་ཟེར་ཡ་དེ་བོད་པའི་སྐུ་ཚབ་ཀྱི་ནང་གི་གཙོ་བོ་དེ་ཡིན་པ་འདྲ། ད་རྒྱལ་སྤྱིའི་དཔེ་དེ་ཆིངས་ཡིག་ར་དེ་འདྲ་ཉམས་ཞིབ་པ་མང་པོ་ཅིག་གིས་བོད་པ་རང་གི་མི་སེར་ཅིག་མིན་པ་དཔེ་དེ་ཨུ་རུ་སུའི་དཔེ་དེ་རུ་སུའི་མི་སེར་ཅིག་བོད་པའི་སྐུ་ཚབ་ཅིག་ནས་ཆིངས་ཡིག་འདི་དཔེ་དེ་མིང་རྟགས་བཀོད་ཡོད་དུས། ཆིངས་ཡིག་འདི་ཁྲིམས་མཐུན་གྱི་རང་བཞིན་དེ་ཡོད་ན་མེད་ན་ཟེར་དོགས་པ་ཟ་དགོས་ཡ་ཅིག་འདུག་ཟེར་དེ་འདྲ་དཔེ་དེ་ད་རྒྱལ་སྤྱིའི་ཉམས་ཞིབ་པ་མང་པོ་ཅིག་གིས་གླེང་སློང་བྱས་དང་བྱེད་བཞིན་པ་རེད། ད་ཁྱེད་རང་ལོ་རྒྱུས་ཉམས་ཞིབ་པ་ངོ་བོ་ཅིག་གི་ངོས་ནས་བོད་པ་ཅིག་གི་ངོས་ནས་བལྟས་པ་ཡིན་ན་ཅིག་ཆིངས་ཡིག་དེ་རུ་སུ་མི་རིགས་ཅིག་གི་དཔེ་དེ་བོད་པའི་སྐུ་ཚབ་ཀྱི་མིང་རྟགས་བཀོད་པ་ཡིན་ན་དེ་ཁྲིམས་མཐུན་གྱི་རང་བཞིན་དེ་ཡོད་རེད་ཡོད་མ་རེད། ད་དེ་གི་དཀའ་ངལ་འདྲ་བོ་དེ་ཕལ་ཆེར་མི་ལོ་བརྒྱ་ཕྲག་གཅིག་ལ་མ་ཟིན་ཙམ་གྱི་རིང་འདུག་བྱས་ནས་དཀའ་ངལ་དེ་འཕྲད་ནས་མི་མང་པོ་ཞེ་པོ་ཅིག་གིས་རྡོ་རྗེ་ཡེབ་བོད་པའི་སྐུ་ཚབ་བྱས་ནས་ཆིངས་ཡིག་བཞག་ཡག་གི་དབང་ཚད་དེ་ཡོད་མ་རེད་བྱས་ནས་ལབ་གི་ཡོད་རེད། ཡིན་ན་ཡང་ཕྱི་ལོ་2012གི་ལོ་ནས་ད་ལྟ་ཝཱ་ར་ཎ་སིའི་མཐོ་རིམ་སློབ་གྲྭའི་གི་སློབ་དཔོན་ཆེན་པོ་ལོ་རྒྱུས་སྨྲ་བ་རྒན་བྱམས་པ་བསམ་གཏན་ལགས་དང་ནི་ཀོ་ལ་ཟེར་ཡ་གཉིས་ཀྱིས་ཕྱོགས་སྒྲིག་གནང་བའི་གི་From Tibet Confidentially ཟེར་ཡ་གི་དེབ་ཅིག་རྡ་རམ་ས་ལ་དཔེ་མཛོད་ཁང་ནས་པར་བརྒྱབ་ཡོད་རེད། ཡིག་ཆ་དེའི་ནང་ལ་ག་རེ་གསལ་ཡོད་རེད་ཟེར་ལབ་ན། རྒྱལ་བ་སྐུ་ཕྲེང་13པ་གིས་ར་ཤི་ཡ་གོང་མ་ལ་བཏང་འཇོག་གི་ཡི་གེ་ཅིག་ཡོད་རེད། ཡི་གེ་དེའི་ནང་ལ་རྒྱལ་བ་སྐུ་ཕྲེང་13པ་ཁོང་རང་གིས་ག་རེ་གསུངས་ཡོད་རེད་ཟེར་ལབ་ན། རྡོ་རྗེ་ཡེབ་ལ་རྒྱལ་ཁབ་ཀྱི་བསྟན་དོན་ལ་རྒྱ་དང་འབྲེལ་བའི་གི་ཕྱི་རྒྱལ་མི་ལ་སྐད་ཆ་བཤད་ཡ་དང་ཆིངས་ཡིག་བཞག་ཡ་གི་དབང་ཆ་སྤྲད་ཡོད་ཟེར་ལབ་ནས་གསལ་པོ་བཟོས་བཞག་ཡོད་རེད། བྱས་ཙང་དེབ་དེ་མཐོང་བ་དེ་བཟུང་སྟེ་ད་ཕལ་ཆེར་དཀའ་ངལ་དེ་མེད་པ་དང་དེབ་འདི་རེད། རྡོ་རྗེ་ཡེབ་བོད་ཀྱི་ཆིངས་ཡིག་བཞག་ཡ་གི་དབང་ཆ་ཆ་ཚང་ལོ་དེ་ སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་ཡོད་པ་དང་དེའི་སྐུ་ཚབ་མཚོན་ཐུབ་ཀྱི་ཡོད་པ་དེ་ད་དེབ་འདིའི་ནང་ལ་ཏོག་ཙམ་ནས་གསལ་བསྡད་ཀྱི་ཡོད་རེད། དེབ་འདི་མ་མཐོང་གི་བར་དུ་ལ་རྩོད་རྙོག་དེ་ཡོད་སླེབས་བསྡད་ཡོད་རེད། ད་དེ་དེབ་འདི་མཐོང་ནས་ད་གཞུང་འབྲེལ་གྱི་ཐོག་ནས་ངོས་ལེན་བྱེད་མ་བྱེད་ཟེར་ཡ་དེ་ཁ་ཁ་རེད་དེ། གང་ལྟར་ལོ་རྒྱུས་སྨྲ་བ་དང་མཁས་པ་དང་ཉམས་ཞིབ་པ་ཆ་ཚང་ལོག་གིས་ད་ཁས་ལེན་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ད་དེ་ནས་གོང་དེ་ཆིངས་ཡིག་གི་དོན་ཚན་དེ་ཚོ་དེ་འབྲུ་དོན་དེ་ཁྱེད་རང་གི་དཔེ་དེ་དོན་ཚན་དགུ་མར་དྲངས་ཡོང་བའི་སྐབས་དེ་ཅིག་དེང་སང་གི་དཔེ་དེ་རྒྱལ་ཁབ་མང་པོ་གི་དཔེ་དེ་ཕར་ཚུར་ཆིངས་ཡིག་བཞག་ཡ་ར་དེ་འདྲ་གི་འབྲུ་དོན་དང་གཅིག་པ་གཅིག་རྐྱང་མ་གཏོགས་དེ་ཁྱད་པར་གཅིག་ག་མི་འདུག་ཡིན་ན་ད་ཆིངས་ཡིག་བཞག་པ་རེད། མིང་རྟགས་བཀོད་པ་རེད། ཡིན་ན་ད་ལག་ལེན་དེ་བོད་ཕྱོགས་ནས་ཡིན་ན་རེད། སོག་པོའི་ཕྱོགས་ནས་ཡིན་ན་རེད། ད་འདས་པའི་ལོ་ད་ག་ཚོད་ཙམ་བྱུང་བ་ཡིན་ན་དེ་ལག་ལེན་ག་ཚོད་ཙམ་བསྟར་ཐུབ་འདུག་དེ་ནས་ཅིག་ལག་ལེན་དེ་ཕྱོགས་གཉིས་ཀས་ཅིག་དོན་འཁྱོལ་བྱུང་མེད་པ་ཡིན་ན། དོན་འཁྱོལ་མ་བྱུང་བ་དེ་ཅིག་འགག་རྩ་ར་མ་སོང་ན་དེ་ཚོ་ག་བ་ག་བ་འཕྲད་ནས་ནི་ཆིངས་ཡིག་དེ་ལག་ལེན་བསྟར་ཐུབ་མི་འདུག་ད་ཆིངས་ཡིག་དེ་བཞག་པའི་སྐབས་ནས་ཕྱོགས་གཉིས་ཀྱིས་མོས་མཐུན་ཡོད་ནས་བཞག་བསྡད་འཇོག་ཅིག་རེད། བཞག་ཚར་བའི་གི་རྗེས་ལ། སྐབས་དེ་དུས་བོད་དང་སོག་པོ་གཉིས་ཀ་གནས་སྟངས་ཛ་དྲག་པོ་ཅིག་གི་འོག་ལ་ཆགས་བསྡད་ཀྱི་ཡོད་རེད། བོད་པ་འདྲ་བོ་ཆ་བཞག་པ་ཡིན་ན་ཡང་1904་ལོ་ལ་དབྱིན་ཇིའི་འོག་ལ་དབྱིན་ཇི་དང་མཉམ་དུ་ཆིངས་ཡིག་བཞག་ཚར་བ་སོང་ཙང་ཆིངས་ཡིག་དེ་གའི་དགོངས་དོན་རྩ་འཛིན་བྱེད་ཡག་གི་ཐབས་ཤེས་བྱས་ནས་རྒྱལ་བ་སྐུ་ཕྲེང་13་པ་ཡང་ཨ་ནི་རྒྱ་གར་ལ་ཕེབས་དགོས་ཡག་དང་། དེ་འདྲའི་ཕེབས་པའི་སྐབས་ལ་ཡང་ཅིག་ཕྱི་རྒྱལ་ལུང་པ་གཞན་པ་དང་འབྲེལ་བ་བྱེད་ཆོག་གི་མེད་པ་དེ་ཆིངས་ཡིག་གི་ད་དགོངས་དོན་ཅིག་ཆགས་བསྡད་དགོས་པ་སོང་ཙང་དེ་མངོན་གསལ་དོད་པོ་བྱས་ན་ལབ་ཐུབ་ཀྱི་ཡོད་མ་རེད་ལ། ལྷག་པར་དུ་རྒྱ་གར་འབྲེལ་ཡོད་དཔོན་རིགས་དེ་ཚོས་ཀྱི་རྡོ་རྗེ་དབྱིབས་ཟེར་ཡ་དེ་ག་འདྲས་རེད་ཟེར་ལབ་ནས་སྐད་ཆ་དྲིས་ཡོང་བའི་སྐབས་ལ་ཡང་ཆོས་ཕྱོགས་ཀྱི་ཨ་ནི་ཞབས་ཕྱི་ཞུ་མཁན་ཅིག་ཡིན་མ་གཏོགས་ཅིག་གི་ད་ཆབ་སྲིད་དང་འབྲེལ་བའི་གི་ཕོ་ཉ་དེ་འདྲས་ཅིག་ཡིན་པ་དེ་གསལ་སྟོན་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ནང་ཁུལ་ནས་ཡང་ད་དབྱིན་ཇིའི་གི་འདོད་པ་ལ་བསྟུན་པ་དང་དེ་འདྲའི་གི་དབང་གིས་ཕྱི་ལོགས་ལ་བསྒྲགས་ཐུབ་ཀྱི་ཡོད་མ་རེད། སོག་པོ་འདྲ་བོ་ཆ་བཞག་པ་ཡིན་ན་ཡང་1912་ལོ་ལ་སོག་པོ་དང་ར་ཤི་ཡ་མཉམ་དུ་བཞག་ཚར་བ་སོང་ཙང་ཆིངས་ཡིག་ཨ་ནི་ལུང་པ་གཞན་པ་མཉམ་དུ་ལ་འབྲེལ་བ་བྱེད་ཡག་གི་ལམ་ཁ་དེ་བཀག་བཞག་ཡོད་རེད། ད་ལམ་ཁ་བཀག་བཞག་ཡོད་རེད་དེ། ཁོ་རང་གཉིས་ནང་ཁུལ་ཆིངས་ཡིག་བཞག་པ་དེ་ད་ཕྱི་ལོགས་ལ་ཡོངས་གྲགས་གནང་ཐུབ་ཀྱི་ཡོད་མ་རེད། བྱས་ཙང་920་རྩ་གྲངས་དེ་བ་ནས་ད་རྒྱལ་བ་སྐུ་ཕྲེང་13་པ་གིས་ཡང་ཆིངས་ཡིག་ཅིག་བཞག་ཡོད། ཆིངས་ཡིག་དེ་ཡོངས་གྲགས་ཀྱི་ཐོག་ཕྱིན་ནས་གསལ་བསྒྲགས་གནང་རོགས་གནང་། ངོས་འཛིན་གནང་རོགས་གནང་ཟེར་ལབ་ནས་འབོད་སྐུལ་གྱི་ཕྱག་བྲིས་དེ་འདྲའི་ཁ་ཤས་ཅིག་གནང་འདུག་ད་དེ་ནས་ཁྱེད་རང་གི་གོང་དེ་བོད་སོག་ཆིངས་ཡིག་དེ་མ་བཞག་གོང་ལ་1912་སོང་སོང་བསམ་སོང་། དེ་ལོ་དེ་རུ་སི་དང་སོག་པོ་གཉིས་ཀའི་དཔེ་དེ་ནང་ཁོངས་སོག་པོ་དཔེ་དེ་མན་ཇུའི་འོག་ནས་རང་བཙན་བྱས་པ་དེ་ལ་རུ་སི་གཞུང་གི་དཔེ་དེ་ངོས་འཛིན་བྱས་པ་ཡིན་ཟེར་དེ་འདྲ་ཆིངས་ཡིག་ཅིག་བཞག་ཡོད་རེད་ཟེར་དེ་འདྲ་ཡིག་ཆ་ནང་ཐོན་ཡོང་གི་འདུག་ད་ལོ་རྒྱུས་ཉམས་ཞིབ་པ་མང་པོ་ཅིག་གིས་བོད་སོག་གི་ཆིངས་ཡིག་འདི་ཅིག་ཕན་ཚུན་གཅིག་གིས་གཅིག་ལ་རང་བཙན་དེ་ངོས་འཛིན་བྱེད་ཡའི་ཆིངས་ཡིག་ཅིག་མ་རེད། སོག་པོ་ལ་ཆ་བཞག་པ་ཡིན་ན་ཅིག་ངོས་འཛིན་བྱས་ཚར་འདུག་ཆིངས་ཡིག་འདི་གི་དགོས་པ་གཙོ་བོ་དེ་བོད་རང་བཙན་དཔེ་དེ་ངོས་ལེན་བྱེད་ཡ་འདི་གི་དཔེ་དེ་འབད་བརྩོན་རེད། མཐར་ཐུག་གི་དམིགས་ཡུལ་དེ་དེ་འདྲ་ར་ཅིག་རེད་ཟེར་དེ་འདྲ་ཡང་ལོ་རྒྱུས་ནང་ཐོན་ཡོང་གི་འདུག་ད་ཁྱེད་རང་ལོ་རྒྱུས་ཉམས་ཞིབ་པ་ཅིག་གི་ངོས་ནས་བལྟས་ན་སྐད་ཆ་འདི་ཚོ་ཅིག་སྐད་ཆ་བཤད་སྟངས་དྲང་པོའི་སྐད་ཆ་བཤད་སྟངས་ཅིག་རེད་མ་རེད། ད་ངས་དྲི་བ་དེ་ད་ལྟ་གསལ་པོ་གོ་མ་སོང་། ཡིན་པས་ན་ཡང་རྩ་བའི་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་བོད་དང་སོག་པོའི་བར་ལ་ཆིངས་ཡིག་བཞག་སྟེ་ཆིངས་ཡིག་བཞག་སྟངས་མ་འདྲ་བ་ཅིག་རེད། ཕྱོགས་གཉིས་ཀ་གི་ཕན་ཚུན་འདོད་པ་ཡོད་བསྡད་པ་ཅིག་དང་གཉིས་ཀ་དབང་ཚད་འདྲ་མཉམ་ཡོད་པའི་གི་ཐོག་ནས་ཨ་ནི་ཆོས་དང་རིག་གཞུང་གཅིག་པ་ཡོད་པ་དང་། ཨ་ནི་ཆབ་སྲིད་ཀྱི་ཆ་ནས་གནས་བབ་གཅིག་པ་ཡོད་པའི་གི་ཆ་ནས་ཏོག་ཙམ་ནི་བཞག་བཞག་འཇོག་ཅིག་རེད། དེ་གནས་སྟངས་དེ་ལོགས་ཀ་ཅིག་རེད། ད་གཞན་པ་ལུང་པ་མང་པོ་ཅིག་མཉམ་དུ་ཆིངས་ཡིག་བཞག་ཡོད་རེད་དེ་སོ་སོའི་གི་ཁེ་ཕན་གཅིག་དང་གཞུང་གཅིག་དེ་དབང་ཆེ་བ་དང་གཞུང་གཅིག་དེ་སྟོབས་ཆུང་བ། དེ་འདྲའི་གི་བར་ནས་ཁེ་བཟང་ལེན་པའི་གི་བཟོ་འདྲ་བྱས་ནས་ཆིངས་ཡིག་བཞག་དགོས་ཡ་ཏོག་ཙམ་བཙན་དབང་གི་འོག་ནས་ཆིངས་ཡིག་བཞག་དགོས་ཡ་དེ་འདྲ་མང་པོ་ཅིག་ཆགས་ཀྱི་ཡོད་རེད་དེ། ད་ལྟ་བོད་དང་སོག་པོ་གཉིས་ཀྱི་ཆིངས་ཡིག་དེ་ཕན་ཚུན་དབང་ཚད་འདྲ་མཉམ་གྱི་ཐོག་ནས་ཁེ་ཕན་འདྲ་མཉམ་ཡོད་པ་དང་ཐོབ་ཐང་འདྲ་མཉམ་ཡོད་པ་དང་། གཅིག་གིས་གཅིག་ལ་གཞུང་དང་རྒྱལ་ཁབ་ངོས་འཛིན་ཚུལ་བཞིན་དུ་བྱེད་ཡ་ད་དེ་འདྲའི་གི་ཆིངས་ཡིག་རང་ཅིག་ཆགས་བསྡད་ཡོད་རེད། ད་བོད་སོག་གི་ཆིངས་ཡིག་འདི་ཅིག་ཕྱོགས་གཉིས་ཆའི་འདྲ་མཉམ་དང་ཕྱོགས་གཉིས་ཆ་གི་དཔེ་དེ་ཅིག་དགོས་མཁོའི་དབང་དུ་མིང་རྟགས་བཀོད་པ་ཡིན་པ་ཡིན་ནའི་ཅིག་ཕྱི་ལོགས་ལ་ཅིག་སྦ་གསང་བྱེད་དགོས་ཡོངས་གྲགས་ཀྱི་ཁྱབ་བསྒྲགས་བྱེད་མ་ཐུབ་པའི་དཀའ་ངལ་ཅིག་མང་པོ་ཅིག་འཕྲད་ཀྱི་ཡོད་ས་རེད། དཀའ་ངལ་དེ་འཕྲད་དགོས་པ་དེ་ག་བ་ག་བ་ཐུག་གི་ཡོད་རེད། ཅིག་བོད་སོག་གི་ཆིངས་ཡིག་འདི་ད་འབྲེལ་བ་ཆགས་ས་དེ་ནི་རྒྱ་ནག་རེད། མན་ཇུ་གོང་མའི་འོག་ནས་ང་ཚོ་རང་བཙན་བྱས་པ་ཡིན་ཟེར། སྐབས་དེ་དུས་གོ་མིན་ཏང་གིས་ད་བོད་སོག་གི་ཆིངས་ཡིག་འདི་ངོས་ལེན་བྱས་ཡོད་རེད་ཡོད་མ་རེད། ད་དེ་ག་ནང་བཞིན་གྱི་བོད་ལ་འབྲེལ་བ་ཡོད་པའི་བོད་སོག་གཉིས་ཀ་འབྲེལ་བ་ཡོད་པའི་ཨུ་རུ་སུ་གིས་ངོས་ལེན་བྱས་ཡོད་རེད་ཡོད་མ་རེད། དེ་ནས་དབྱིན་ཇི་གིས་ངོས་ལེན་བྱས་ཡོད་རེད་ཡོད་མ་རེད། དེ་རྒྱལ་ཁབ་སྟོབས་ཆེན་དེ་ཚོ་ངོས་ལེན་མ་བྱས་པ་དེ་ཚོ་ཅིག་ངོས་ལེན་མི་བྱེད་ཡ་དེ་ཚོ་ག་བ་ག་བ་ཐུག་ཡོད་རེད། ད་བོད་དང་སོག་པོ་གི་ཆིངས་ཡིག་དེ་དབྱིན་ཇི་གི་ཕྱོགས་ནས་ངོས་ལེན་བྱས་ལ། དང་པོ་དབྱིན་ཇི་ལ་བོད་ཀྱི་ཕྱོགས་ནས་གཞུང་འབྲེལ་ངོས་ནས་ཆིངས་ཡིག་བཞག་ཡིན་ཟེར་གི་སྐད་ཆ་དེ་བཤད་ས་གི་ལམ་ཁ་ཁོ་རང་ཡོད་མ་རེད། ད་ལྷ་ས་ཆིངས་ཡིག་བཞག་ཚར་བ་སོང་ཙང་ཕྱི་རྒྱལ་ལུང་པ་དང་འབྲེལ་བ་བྱེད་ཡ་གི་དབང་ཚད་འདྲ་བོ་དེ་མེད་པ་ཆགས་ཚར་བ་རེད། ད་སོག་པོ་གི་ཕྱོགས་ནས་ར་ཤི་ཡ་ཕྱོགས་ལ་ཡང་གཞུང་འབྲེལ་ངོས་ནས་ཆིངས་ཡིག་བཞག་ཡིན་ཟེར་ལབ་ནས་བཀའ་མོལ་གསུང་ཡག་གི་དང་དྲིལ་བསྒྲགས་བྱེད་ཡག་གི་དབང་ཚད་དེ་ཡོད་མ་རེད། ཐོབ་ཐང་འདྲ་བོ་དེ་སྔོན་མ་ནས་ཤོར་ཚར་བ་རེད། ཨ་ནི་ད་རྒྱ་ནག་གིས་ད་ངོས་ལེན་བྱེད་ཀྱི་མ་རེད། ད་ཁྱོན་ནས་ག་ཚོད་གོ་བ་ཡིན་ན་ཡང་ངོས་ལེན་རྩ་བ་ཉིད་ནས་བྱེད་ཀྱི་མ་རེད་བསམ་གྱི་འདུག་ར། བྱས་ཙང་ཆིངས་ཡིག་དེ་ཡོངས་བསྒྲགས་བྱེད་མ་ཐུབ་པ་དང་། དེ་འདྲའི་གི་གནས་སྟངས་དེ་ཆ་ཚང་ལོ་དེ་ཆབ་སྲིད་ཀྱི་གནོན་ཤུགས་དང་ལུང་པ་སོ་སོའི་ལ་སོ་སོ་ལ་གི་གང་དེ་འདྲ་ལ་བཅས་ཀྱི་མནན་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་ཡོངས་བསྒྲགས་གནང་ཐུབ་ཀྱི་ཡོད་མ་རེད། ད་འདུག་བྱས་ནས་ལྷག་པ་རེད་ད། ད་ལྟ་ཁྱེད་རང་གོང་དེ་དབྱིན་ཇི་དང་གྲོས་མཐུན་བཞག་ཚར་ཆིངས་ཡིག་བཞག་ཚར་བ་ཟེར་གྱི་ཡོད་པ་དེ་ཆིངས་ཡིག་དེ་1904ལོ་རྒྱལ་བ་སྐུ་ཕྲེང་13པ་སོག་ཡུལ་བཙན་བྱོལ་ཕེབས་ཚར་བའི་རྗེས་ལ་དབྱིན་ཇི་ལྷ་ས་ཡོང་ལྷ་ས་ནས་སྐབས་དེ་དུས་ཀྱི་ལ་མོ་ཤར་བློ་བཟང་རྒྱལ་མཚན་དགའ་ལྡན་ཁྲི་པ་དེ་མིང་རྟགས་བཀོད་པ་དེའི་ནང་ང་དེ་དབྱིན་ཇི་ཡ་རྦད་དེ་གྲོས་བསྡུར་མ་བྱས། དབྱིན་ཇི་གི་མོས་མཐུན་མེད་བོད་པའི་རྒྱལ་ཁབ་གཞན་ཡང་ཆིངས་ཡིག་འཇོག་ཆོག་གི་མེད་ཟེར་འཁོད་ཡོད་པ་དེ་གསུང་གི་ཡོད་རེད། ལགས་ལགས། ལགས་སོ། ད་དེ་ནས་ད་ཆིངས་ཡིག་འདི་གི་མ་དཔེ་དེ་གཉིས་ཀ་ཅིག་ངས་ནི་རྦད་དེ་ལོ་ཁ་ཤས་ཅིག་གི་སྔོན་ན་མ་གཏོགས་མཐོང་མ་མྱོང་། དེ་ཡིག་ཆ་ཅིག་དངོས་པོ་ཅིག་བལྟས་ཡིན་ད། སོག་ཡིག་གི་མ་དཔེ་དེ་1987ལོ་སོག་པོའི་སྤྱི་ཚོགས་ཚན་རིག་ཁང་གིས་གཞི་ནས་རྦད་དེ་འགྲེམས་སྤེལ་བྱས་རེད་ཟེར་དེ་འདྲ་ཟེར་གི་འདུག་ཅིག་བོད་པའི་གི་བོད་ཡིག་ནང་ཡོད་པའི་ད་ལྟ་ང་ཚོ་མཐོང་བསྡད་ཡོད་པ་འདི་2007ལོ་སོག་པོའི་ནི་ཡིག་ཚགས་ལས་ཁུངས་ནས་ནི་ཕྱི་ལོགས་ལ་ཐོན་ཡོང་བ་རེད་ཟེར་དེ་འདྲ་ཟེར་གི་འདུག་དེ་འདྲ་དངོས་གནས་ཡིན་ན་མིན་ན། གལ་སྲིད་ཡིན་པ་ཡིན་ན་ཅིག་འདི་ཚོ་ད་ལྟ་བར་དུ་ཅིག་ཕྱི་ལོགས་ལ་ཐོན་མ་ཐུབ་པའི་འགག་རྩ་དེ་ག་བ་ཐུག་ཡོད་རེད། ད་རྩ་བའི་ཆིངས་ཡིག་དེ་1913ལོའི་གི་ཟླ་བ་དང་པོའི་ཚེས་པ་11། ད་དེ་རིང་འདྲ་བོ་ཆ་བཞག་པ་ཡིན་ན་ལོ་106དང་ཉི་མ་5ཏག་ཏག་རུ་ཆགས་ཀྱི་ཡོད་རེད། ཆིངས་ཡིག་དེ་བཞག་ནས་ཕྱི་ལོགས་ལ་མཐའ་གཅིག་ཏུ་ཐོན་མ་ཐུབ་པ་དེ་འདྲའི་ད་གལ་མ་རེད། སྤྱིར་བཏང་བྱས་པ་ཡིན་ན་ཆིངས་ཡིག་དེ་དང་པོ་With Russians in Mongolia ཟེར་ཡ་གི་དེབ། ནིའུ་ཡོག་ནས་པར་བརྒྱབ་འཇོག་གི་1914ལོ་ལ་པར་བརྒྱབ་འཇོག་གི་དེབ་དེའི་ནང་ལ་ཆིངས་ཡིག་དེ་འཁོད་བསྡད་ཡོད་རེད། ད་ཡིན་ན་འཁོད་བསྡད་ཡོད་རེད་དེ་མ་དཔེ་དངོས་གནས་དེ་མ་རག་ནས་དུས་ཚོད་རིང་པོ་ཞེ་པོ་ཞིག་འགོར་ཡོད་རེད་དེ། ཆབ་སྲིད་ཀྱི་གནོན་ཤུགས་དང་དེ་འདྲའི་གི་དབང་གིས་ཕྱི་ལོགས་ལ་དྲིལ་བསྒྲགས་བྱེད་མ་ཐུབ་ནས་ལྷག་བསྡད་པ་བྱས། ད་སོག་པོའི་ཡི་གེའི་ཐོག་ལ་ཡོད་བསྡད་འཇོག་གི་མ་དཔེ་དེ་1982གི་ལོ་ལ་འདུག་བྱས་ནས་སོག་པོའི་ཡིག་ཚགས་ཁང་ནས་འགྲེམས་སྤེལ་བྱས་ཡོད་རེད། དེ་གི་ཡང་ད་དུང་ཁུངས་འཁྱོལ་ལ་མ་འཁྱོལ་ལ་གི་བཟོ་འདྲ་ཅིག་ཆགས་བསྡད་ཡོད་སོང་ཙང་2007གི་ལོ་ལ་ད་སོག་པོའི་ཡིག་ཚགས་ཁང་ནས་ད་ལྟ་བོད་པའི་གི་ཐོག་ལ་བྲིས་བཞག་འཇོག་གི་བོད་ཡིག་གི་ཆིངས་ངོ་མ་དེ་གི་ཞལ་རྒྱུན་དེ་འདུག་བྱས་ནས་རག་གི་ཡོད་པ་སོང་ཙང་། བྱས་ཙང་བརྒྱུད་པ་བྱུང་སྟངས་འདྲ་བོ་དེ་ད་ང་རང་གི་ཚོད་དཔག་འདྲ་བོ་བྱས་པ་ཡིན་ན་དང་པོ་བོད་ཡིག་ནང་དང་སོག་པོའི་ཡི་གེ་གི་ནང་ལ་འདྲ་གཉིས་བཟོས་ཡོད་པ་བྱས། སོག་པོའི་ཡི་གེ་ནང་ནས་ར་ཤི་ཡའི་ཡི་གེ་ནང་ལ་བསྒྱུར་ཡོད་པ་བྱས། ར་ཤི་ཡ་ཡི་གེ་ནས་དབྱིན་ཇིའི་ཡི་གེ་ལ་བསྒྱུར་ཡོད་པ་བྱས། ད་དབྱིན་ཇིའི་ཡི་གེ་ནང་ནས་སྐད་གཞན་དང་གཞན་འདུག་བྱས་ནས་བསྒྱུར་ཡོད་པ་བྱས། ང་རང་ཚོས་ད་ལྟ་བར་དུ་ལ་སོག་པོའི་གི་བོད་སོག་ཆིངས་ཡིག་དེ་མཐོང་བསྡད་པ་དེ་ད་བོད་ཡིག་ནང་ལ་ཕལ་ཆེར་སྲིད་དོན་རྒྱལ་རབས་ནང་དེ་དང་པོ་ཆགས་བསྡད་ཀྱི་ཡོད་རེད། 1970 གྲངས་ཀྱི་ནང་ནས། སྲིད་དོན་རྒྱལ་རབས་ཀྱི་ནང་ནས་ཆིངས་ཡིག་དེ་མ་དཔེ་དེ་བསྒྱུར་ཡོང་ས་དེ་ད་སྦེལ་གྱི་བོད་ཀྱི་འདས་པ་དང་ད་ལྟ་བ་ཟེར་ཡ་གི་དེབ་དེའི་ནང་ནས་ཁོངས་གཏོགས་ནས་ཚུར་བསྒྱུར་ཡོང་བའི་བཟོ་འདྲ་ཅིག་ཡོད་རེད། ཡིན་ན་ཡང་སྲིད་དོན་རྒྱལ་རབས་ཀྱི་བོད་ཡིག་གི་ནང་ལ་བོད་པའི་སྐུ་ཚབ། ད་ལྟ་གོང་དུ་ཞུས་པ་གི་བོད་པ་རང་གསུམ་ཡོད་པ་དེ་ནང་ནས་བོད་པ་རང་གཉིས་མ་གཏོགས་གསལ་གྱི་ཡོད་མ་རེད། དབྱིན་ཇིའི་གི་དེབ་ཆ་ཚང་ནང་ལ་སྐུ་ཚབ་བཞི་ཡོད་པ་དེ་འཁོད་བསྡད་ཀྱི་ཡོད་རེད། སྲིད་དོན་རྒྱལ་རབས་དབྱིན་ཇིའི་ནང་ལ་བྲིས་བཞག་པ་དེ་ནང་ལ་སྐུ་ཚབ་བཞི་འདུག་བྱས་ནས་གི་མཚན་འཁོད་བསྡད་བཞག་ད་བོད་ཡིག་ནང་ལ་བྲིས་ཡོང་བའི་སྐབས་ལ་ཚིག་གཅིག་ཡེ་ཤེས་རྒྱ་མཚོ་ཟེར་དེ་དང་དགེ་འདུན་སྐལ་བཟང་གཉིས་ཡོད་པ་དེའི་ནང་ནས་ཕར་ཕྱོགས་ལ་སྲིད་དོན་རྒྱལ་རབས་ཀྱི་དེའི་ནང་ལ་མི་གཉིས་མ་གཏོགས་མེད་པ་དེ་ལས་གཅིག་ལ་དགེ་འདུན་སྐལ་བཟང་ཟེར་ལབ་ནས་དགེ་འདུན་རྒྱལ་མཚན་ཟེར་ལབ་ནས་འདུག་བྱས་ནས། མི་གཉིས་ཀ་གི་མིང་གི་ཟུར་སུ་ཟུར་སུ་ཡོད་པ་བྱས། ཡང་གཙང་མ་མེད་པ་བྱས། ད་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་བཞག་བྱས་ཙང་། ད་བོད་སོག་ཆིངས་ཡིག་བཞག་དང་མ་བཞག་ཟེར་ཡ་གི་གནས་སྟངས་དེ་ལ་རྩོད་པ་མེད་པ་བྱས། ཆིངས་ཡིག་གི་ཞལ་བཤུས་དངོས་གནས་ད་ཐོག་མར་རོགས་དེ་ཡོངས་ཁྱབ་ཀྱི་ཁྱབ་བསྒྲགས་འགྲོ་ཡ་དེ་བོད་སོག་ཆིངས་ཡིག་བཞག་ནས་ལོ་100འཁོར་བའི་གི་ད་ལྟ་མཁས་པའི་གི་བགྲོ་གླེང་དང་ཚོགས་འདུ་ཚོགས་པ་དེ་ནས་བཟུང་བ་དེ་འགོ་ཚུགས་པ་བྱས། དེ་ག་ནང་བཞིན་གི་དེ་ཁྲིམས་མཐུན་ཡིན་དང་མིན་དང་ཟེར་ཡ་གི་རྩོད་པ་དེ་ཡང་ཨ་ནི་ ད་ལྟ་དེ་གའི་སྐབས་ལ། མཁས་དབང་བྱམས་པ་བསམ་གཏན་ལགས་དང་ཁོང་རྣམ་པ་གི་ཐོག་བྱས་ནས་པར་སྐྲུན་བྱས་བྱས་འཇོག་གི་དེབ་དེ་མཐོང་བ་དེ་ནས་བཟུང་སྟེ་ད་དེ་གཉིས་ཀ་ལོག་གི་དཀའ་ངལ་རོགས་དེ་གཙང་མ་གཙང་རྐྱང་སེལ་ཚར་བ་རེད། ད་ད་ལྟ་ངའི་དྲི་བ་མཐའ་མ་དེ་ཡིན། གཅིག་ད་ལྟ་ད་ཨིན་ཇི་ནང་ཡོད་པ་དེ་ད་ལྟ་ཁྱེད་རང་གི་སྐད་ཆ་དེ་ཉན་ཡོང་པ་ཡིན་ན་སོག་ཡིག་ནས་རུས་སྐད་ལ་བསྒྱུར། རུས་སྐད་ནས་ཨིན་ཇི་བསྒྱུར་བ་དེ་འདྲ་ཡིན་ས་རེད། ད་ཅིག་བོད་ཡིག་ནས་ཐད་ཀར་ཨིན་ཇི་བསྒྱུར་བྱ་དེ་འདྲ་ཅང་ཡོད་རེད་ཡོད་མ་རེད། བོད་ཡིག་ནས་ཐད་ཀར་བསྒྱུར་ཡོད་ཀྱི་མ་རེད་བསམ། ད་ལྟའི་ཚོད་དཔག་བྱེད་པའི་སྐབས་ལ་དང་པོ། Henry George ཟེར་ཡ་དེ་གི་With Russians in Mongolia ཟེར་ཡ་གི་དེབ་ནང་ལ་གཏོང་ཡ་དེ་ཕལ་ཆེར་ཁོས་བསྒྱུར་ཡ་དེ་ར་ཤིན་གི་སོག་པོ་ཅིག་དེ་རུ་སུ་གི་སྐད་ཡིག་ནས་བསྒྱུར་དགོས་ཡ་རོགས་ཅིག་རེད་མ་གཏོགས་ཅིག་གི་བོད་པའི་སྐད་ཡིག་ནས་ཕལ་ཆེར་བསྒྱུར་ཡོད་མ་རེད་བསམ་གི་འདུག་བྱས་ཙང་བོད་པའི་སྐད་ཡིག་གི་ད་ལྟ་མ་དཔེ་དངོས་གནས་མཐོང་བསྡད་པ་དེ་ད་ཉེ་ཆར་གི་བོད་སོག་ཆིངས་ཡིག་དང་འབྲེལ་བའི་གི་ལོ་རྒྱུས་ཞིབ་འཇུག་པ་དེ་ཚོ་གི་དེབ་དང་དེ་འདྲའི་ནང་ལ་མཐོང་ཡ་ཅིག་རེད་མ་གཏོགས་དེའི་སྔོན་ལ་ཕལ་ཆེར་ད་བོད་པའི་གི་ནང་ལ་བྲིས་བཞག་པ་དེ་ཏན་ཏན་ཡོད་ཀྱི་མ་རེད་བསམ་བསམ་རོགས་ཅིག་བསམ་བསྡད་ཀྱི་འདུག་དེ་ག་ནང་བཞིན་འགྱུར་འཇོག་དེ་ཚོའི་གི་ཚིག་དོན་ལ་ལྟ་བའི་སྐབས་ལ་ཡང་ག་ལ་གང་འཚམ་གནས་ཚུལ་ཁ་ཤས་ཏོག་ཙམ་ཅིག་ཁྱད་པར་ཡོད་བསྡད་པའི་བཟོ་འདྲ་བོ་དེ་འདྲ་ཅིག་གསལ་བསྡད་ཀྱི་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ཝཱ་ར་ཎ་སི་དབུས་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་དགེ་རྒན་ཟུར་པ་སྒང་ནས་ཡེ་ཤེས་འཇིགས་མེད་ལགས་རེད། ཡེ་ཤེས་འཇིགས་མེད་ལགས་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བཀའ་མོལ་ལྷུག་པོར་སོང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་། བདེ་སྐྱིད་ལགས།